ཨ་ནི་ཚང་མ་ལོ། འཚམས་འདྲི་ཞུ། ད་དེ་རིང་རེས་གཟའ་པ་སངས་རེད་བ། ད་ད་ལྟ་དེ་ང་ཐད་གཏོང་འདི་ཞེ་དྲག་འགྲོ་གི་ཡོད་མ་རེད། ནམ་རྒྱུན་ནས་ང་ཕེ་སི་བུག་ངོ་དེབ་ཀྱི་ལའིབ་འགྲོ་གི་མེད་བ། བརྙན་ཐུང་བཟོས་གོ་ར། ད་ད་ལྟ་དེ་ལས་ཀ་ནས་ནང་ལ་སླེབས་ཚར་ཟིན་པ། ཨ་ནི་ད་དེ་རིང་ཤར་རྒྱག་ཐད་གཏོང་ཅིག་འགྲོ་བཞག་ན་བསམ་སོང་། ཨ་ནི་སྐད་ཆ་གལ་ཆེན་པོ་གནད་དོན་ཁ་ཤས་ཅིག་ཐོག་ལ་ཨ་ནི་ཞུ་ཡ་ཡོད། ཨ་ནི་ད་ཡང་ཐད་གཏོང་ནང་ད་ལྟ་བར་དུ་ཐད་གཏོང་འགྲོ་ཡོད་མ་རེད། ག་འདྲ་ཅིག་བྱུང་གི་ཡོད་ན། ད་ཡིན་ནའི་གལ་ཆེ་ཤོས་འདི་ག་རེ་ཡིན་ལབ་ན། ད་ད་ལྟ་ང་ཚོ་ཚང་མ། ད་བོད་མི་ཚང་མ་ད་ལྟ་གི་དུས་ཚོད་འདི་ལ་གོང་ས་མཆོག་ལ་ཨ་ནི་ད་ལྟ་བརྙན་ཐུང་ཐུང་ཐུང་ཅིག་རྐང་བཙུགས་ནས་ཨ་ནི་བཅད་གཏུབ་བྱས་ནས་ཨ་ནི་རྒྱ་ནག་དམར་གཞུང་གིས་འདི་རྒྱབ་ལོགས་ལ་ལག་པ་ཡོད་པ་འདི་ད་ད་ལྟ་བོད་མིའི་སྒྲིག་འཛུགས་ནས་མར་གསལ་པོ་བཟོས་གནང་བ་གཞི་བཟུང་གིས་ད་འདི་བརྙན་ཐུང་བཅད་གཏུབ་བྱེད་རྒྱུ་འདི་ཨ་ནི་གོང་ས་མཆོག་ལ་ཉེས་འཛུགས་བྱེད་ཡ་རང་ཆེད་དུ་ཡིན་པ་འདི་ད་སྤྱི་ཚོགས་ནང་ལ་གསལ་པོ་ཆགས་ཡོད་རེད་བ། ད་འདི་ཡིན་འདུག་ག་ནི། ཨ་ནི་ད་ཉི་མ་ཁ་ཤས་ཅིག་ནང་ལོགས་ལ་ང་ཚོ་བོད་མིའི་ནང་ནས་ཀྱི་བརྙན་ཐུང་བཟོ་མཁན་ཡོད་ར། ཡུ་ཊུབ་པར་ལབ་ཀྱི་འདུག་ཨ། དེ་མིན་པ་ཨིན་སི་ཊ་གྷ་རམ་འདུག་ཨ། དེའི་ནང་ལ་ཀྱི་བཀའ་མོལ་གནང་མཁན་བྱས། ཨ་ནི་ཡང་ཡུ་ཊུབ་པར་ཁ་ཤས་ཀྱིས་ཨ་ནི་སྤྱི་ཚོགས་ནང་གི་ཨ་ནི་བོད་པ་མི་ཁ་ཤས་བསྐོངས་ནས་ཡང་གོང་ས་མཆོག་ལ་ད་ལྟ་བརྙན་ཐུང་འདི་གི་ཐོག་ནས་ཉེས་འཛུགས་བྱུང་བ་འདིའི་ཐོག་ལ་བཀའ་མོལ་གནང་མཁན་ཁ་ཤས་ཡོང་གི་འདུག་ཨ། ཨ་ནི་དེ་འདྲས་ཅིག་ཁ་ཤས་ཅིག་མཐོང་སོང་། འདི་ཐོག་ལ་ཁ་ཤས་ཅིག་བྱས། དོན་དག་འདི་བྱས་ར། ཨ་ནི་མང་ཆེ་གིས་ད་སྤྱིར་བཏང་ནས་དམིགས་བསལ་གྱི་ད་གཞོན་སྐྱེས་ཚོས་ཀྱི་སོ་སོ་སོའི་གི་གནས་བབ་དང་སོ་སོ་སོའི་གི་ཆ་རྐྱེན། སོ་སོ་སོའི་གི་ག་རེ་བྱེད་ཐུབ་པ་འདི་ཐོག་ལ་ཨ་ནི་སོ་སོའི་གི་རྣམ་འགྱུར་འདི་སྟོན་གྱི་འདུག་ཨ། ད་འདི་རྣམ་འགྱུར་འདི་སྟོན་ཡ་འདི་མང་ཆེ་ད་སྙིང་རྗེ་སོ་སོའི་གི་རྩ་བའི་བླ་མ་མཆོག་ལ་ཨ་ནི་མ་ཉེས་ཁ་གཡོག་དང་ཨ་ནི་ཉེས་འཛུགས་བྱེད་ཀྱི་ཡོད་པ། ཨ་ནི་གོང་ས་མཆོག་གི་བསམ་ཡུལ་ལ་མེད་པའི་གི་ཨ་ནི་དགོངས་གཞི་འདི་ཁོང་ཚོས་གི་འགྲེལ་བཤད་ལོག་པ་རྒྱབ་ཀྱི་ཡོད་པ་འདི་ལ་ད་བོད་མི་མང་ཆེ་གི་འདི་ཐོག་ལ་སོ་སོའི་གི་བསམ་ཚོར་དང་སོ་སོའི་གི་འདི་ལ་དགག་པ་རྒྱབ་ཡ་གི་ཨ་ནི་བཏོན་ཡོད་རེད་དེ། ཨ་ནི་ད་འདི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་བཏོན་ཡོད་ན་ཡང་ཁོ་ཕན་གྱི་རེད་བ། ཡང་ད་ཚོར་བ་གི་རྐྱེན་པའི་ཐོག་ནས་མ་དགའ་བ་དང་ཚིག་མ་རུང་བ་དེ་འདྲ་བྲིས་ཤོར་ཡ་འདི་གས་ད་ཁོ་ཤོར་གྱི་རེད་བ། མི་དེ་འདྲ་བྱས་ན་སོ་སོ་རྩ་བའི་བླ་མ་ལ་འདུག་སེ་བྱས་ནས་མཚན་སྨད་ཞུ་གི་ཡོད་ན་འདི་ད་རང་བཞིན་གྱི་ཤོར་གྱི་རེད་བ། འདི་བྱས་ནས་ད་ང་ཚོའི་གི་གནད་དོན་འདི་ཁ་སང་བྱུང་རེད། བྱུང་ནས་ཨ་ནི་ད་ལྟ་བརྙན་ཐུང་ཆུང་ཆུང་འདི་ལ་ལྟ་ནས་བྱུང་རེད་དེ། ད་རྗེས་ནས་བརྙན་ཐུང་ཚང་མ་ཆེན་པོ་འདི་མར་ཐོན་ཡོང་དུས་ག་ནི་ཨ་ནི་འཛམ་བུ་གླིང་གི་ད་མི་ཚང་མས་ཀྱི་བརྙན་ཐུང་གང་ཚང་མཐོང་བ་དང་ཨ་ནི་བོད་པ་མ་བརྩིས་ནས་ཀྱི་མི་གཞན་པ་དེ་ཚོས་ཀྱི་ཨ་ནི་ད་བརྙན་ཐུང་གང་ཚང་མཐོང་སོང་ན་དངོས་ཡོད་གནས་ཚུལ་དེ་དེ་འདྲས་རེད་འདུག་བ་ལབ་ནས་ཨ་ནི་ཁོང་ཚོ་རང་གི་དོན་ནས་ཨ་ནི་དེ་ཚོ་ཨ་ནི་དངོས་ནས་ལྟ་རྒྱུ་འདི་དང་དངོས་ནས་ཚོར་བ་སྟོན་རྒྱུ་འདི་ནོར་ཡིན་པ་འདི་ངོས་ལེན་བྱེད་ཡོང་གི་འདུག་ག་ལེ་ག་ལེ། ཨ་ནི་སོང་ཙང་ང་ཚོའི་བོད་པའི་ནང་གི་ད་བོད་མི་རྣམས་ཀྱིས་ག་རེ་ཐུགས་ལ་བཞག་དགོས་འདུག་ཞུས་ན། ད་ཁོ་དངོས་ཡོད་གནས་ཚུལ་དེ་བདེན་པ་དེ་ག་དུས་ཡིན་ན་ཀྱེ་བསུབ་ཐུབ་ཀྱི་མ་རེད་བ། རྫུན་མ་དེ་ག་རེ་ཡིན་ན་ཅིག་ཞག་མ་ཅིག་རྫུན་རྐུབ་ཐོན་ཡོང་གི་རེད་ལབ་ཀྱི་འདུག་བ། འདི་ནང་བཞིན་བདེན་པའི་གི་འོད་དེ་ག་དུས་ཡིན་ན་ཀྱེ་ད་སེ་ཡལ་ཐུབ་ཡ་མེད་པ་དང་མི་གཅིག་གིས་རྐང་བཙུགས་ནས་བཟོས་ན་ཀྱེ་བསུབ་ཐུབ་ཡ་མེད་པ་ཅིག་ཆགས་ཀྱི་ཡོད་དུས་ག་ནི་བདེན་པ་དེ་ཁུངས་འཁྱོལ་བ་དང་ར་འཕྲོད་པ་བྱུང་ཐུབ་ཡོད་རེད་བ། སོང་ཙང་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་གི་ད་ག་ལེ་ག་ལེ། ཨ་ནི་ཁོ་ད་འདི་ལ་དཔག་པའི་གི་ཨ་ནི་ཅིག་སོ་སོའི་གི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ཕར་རྣམ་འགྱུར་སྟོན་ཡ་དང་ཞུ་གཏུག་བྱེད་ཡ་དང་ད་ཅིག་ཡོད་ར། འོ་དེ་འདྲས་ཅིག་གནང་ན་མ་གཞི་ད་བོད་མིའི་སྒྲིག་འཛུགས་ཀྱི་གསལ་བཤད་ད་ཚང་མ་ཕེབས་ཚར་སོང་ཨ། འོ་དེ་འདྲས་བྱས་ནས་དེ་འདྲས་ཅིག་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ད་རིང་འདི་ང་རྐང་བཙུགས་ནས་ང་ཚོ་བོད་པའི་སྤྱི་ཚོགས་ཆེད་དུ་ཡིན་ར། ཁ་ཤས་ཅིག་གིས་རྐང་བཙུགས་ནས་ག་རེ་ཞུ་གི་འདུག་ལབ་ད། ད་ཁ་ཤས་རྐང་བཙུགས་ནས་ཡིན་ས་རེད་འདུག་ལྟ་ན་ངེད་ཀྱིས་ད་ལྟ་རང་ཅིག་ལྟ་ཡིན་པ་ཡུ་ཊུབ་ཅིག་འདི་ནང་ལོགས་ལ་མི་རྒན་པ་དེ་འདྲའི་པཱ་ལགས་དེ་འདྲ་བཞི་སྐད་བཏང་ནས་ནི་སྤུ་གུ་གཅིག་གིས་སྐད་ཆ་དྲིས་ཏེ་བཞག་གང་ཅི་ཁོང་ཚོ་ལ། ཁ་ཤས་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་འདི་བསམ་བློ་ཡག་པོ་བྱས་ནས་ལེན་དགོས་འདུག་ད། འདི་དགོངས་པ་ཡག་པོ་བཞེས་དགོས་འདུག་ད། རྐང་བཙུགས་ནས་ག་རེ་བྱས་ནས་རྒྱབ་ལོགས་ནས་གསུང་གི་ཡོད་ན་འོ་དེ་ཡང་དྲན་པ་ལ་ཡག་པོ་བྱས་ནས་དོ་སྣང་ཡག་པོ་བྱེད་དགོས་འདུག་ཞུ་ཡ་ཡིན་པ། ག་རེ་འདུག་ལབ་ད། དགའ་ལྡན་ཕོ་བྲང་གི་ཡི་གེ་ད་མ་ཡི་གེ་མ་གསལ་བསྒྲགས་བཏང་བ་འདི་ལ་ཨ་ནི་ནོར་འཁྲུལ། དགོངས་དག་ཞུ་བ་འདི་ལ་ཨ་ནི་དཔེ་མི་སྲིད་རེད་ལབ་ནི་འདུག་ཅིག་འགྲེལ་བཤད་རྒྱབ་གནང་གི་འདུག་ཨ། སོ་སོ་བོད་པའི་གི་བོད་པའི་ནང་ལོགས་ལ། དགའ་ལྡན་ཕོ་བྲང་གི་ཡི་གེ་དེ་ཡག་པོ་ཀློག་ཡིན་པས། ཨ་ནི་གལ་སྲིད་དེ་འདྲས་འདི་ནོར་འཁྲུལ་རེད་ལབ་ན་པཱ་ལགས་གཅིག་གིས་དེ་འདྲས་ལབ་དེ་ཤ། དེ་འདྲས་ཊི་ཤར་དམར་པོ་ཅིག་གོན་ནས་པཱ་ལགས་གཅིག་འདུག་རོ། དེ་ཕྱིན་དགའ་ལྡན་ཕོ་བྲང་གི་ཡི་གེ་འདི་གི་ནང་ལོགས་ལ། གོང་ས་མཆོག་གིས་ནོར་བ་རེད། གོང་ས་མཆོག་གིས་བརྙན་ཐུང་ནང་ལོགས་ལ་གནང་བ་དེ་ནོར་བ་རེད་ལབ་ནས་བྲིས་ཡོད་མ་རེད་ད། དགའ་ལྡན་ཕོ་བྲང་གི་ཡིག་ཚང་ཡི་གེ་འདི་གི་ནང་ལོགས་ལ་ག་རེ་ཞུས་ཡོད་ལ་ད། ཨ་ནི་ད་ལྟའི་འདི་གི་བརྒྱུད་ནས་སྤྱི་ཚོགས་ནང་ལོགས་ལ་མ་བདེ་བ་བྱུང་ཡོད་པ་ཡིན་ན་འདི་ལ་དགོངས་དག་ཟེར་ལབ་ནི། ད་འདི་དགོངས་སེལ་ཞུ་གི་ཡིན་ཟེར་ལབ་ཡོད་རེད་ད། གོང་ས་མཆོག་གིས་གནང་བ་དང་གོང་ས་མཆོག་གིས་ནོར་བ་རེད་ལབ་ནི་འདི་ལ་དགོངས་སེལ་ཞུ་གི་ཡིན་ལབ་ཡོད་མ་རེད་ད། འདི་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་རྐང་བཙུགས་ནས་ད་ཡང་ཁ་ཤས་ཅིག་ཡར་ལངས་ནས་ཡང་དཀྲུག་ཡོང་གི་འདུག་ཨ། ང་ཚོ་སྤུ་གུ་མ་རེད་ད་ཟེར་ལབ་ཡིན་པ། ཁྱོད་ཚོ་དཀྲུག་མཁན་དེ་ཚོ་ལ་ང་ཚོ་ཡག་པོ་ཧ་གོ་གི་ཡོད། དགའ་ལྡན་ཕོ་བྲང་ཡིག་ཚང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཡོད་རེད་བ། སྤྱི་འཐུས་ལྷན་ཁང་། ཁྲིམས་ཞིབ་ལྷན་ཁང་། བཀའ་ཤག་ལྷན་ཁང་དེ་ཚོ་འགན་ཡོད་རྒྱུ་གི་ལྷན་ཁང་རེད་ད། ང་དང་ད་ལྟ་དེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་དང་ཨ་ནི་དེ་ཡུ་ཊུབ་པར་ཁ་ཤས་དང་། ཨ་ནི་ད་ལྟ་ཨིན་སི་ཊ་གྷ་རམ་བཟོ་མཁན་ཁ་ཤས་ནང་བཞིན་སོ་སོ་མོ་བལ་དེ་ཨོན་བྱེད་ཁ་པར་ཨ་ནི་ལམ་སང་སྐད་ཆ་བཤད་ཡ་མ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་དང་དགའ་ལྡན་ཕོ་བྲང་ཡིག་ཚང་དེ་ཚོ་འགན་འཁུར་ནས། བརྟག་ཞིབ་བྱས་ནས་དཔྱད་ཞིབ་བྱས་ནས་ཨ་ནི་མར་མི་མང་ལ་ལན་རྒྱག་པ་རེད། མར་མི་མང་ལ་གདོང་པ་སྟོན་ནས་ཡོང་དགོས་རེད། མ་གཞི་ང་ཚོ་མི་གཅིག་ནང་བཞིན་ང་ཡིན་ན་ང་ག་རེ་བཤད་བཤད་ག་དུས་བཤད་བཤད་རེད། ང་དཔྱད་ཞིབ་བྱེད་དགོས་ཡ་ཡོད་མ་རེད། ངས་དཔྱད་ཞིབ་བྱེད་ཀྱི་མ་རེད། ང་དཔྱད་ཞིབ་བྱེད་ཐུབ་ཀྱི་མ་རེད་བ། ང་མི་གཅིག་རེད་བ། ང་ག་འདྲས་དཔྱད་ཞིབ་བྱེད་ཐུབ་ཀྱི་རེད། བློ་བཟང་སེང་གེ་ལགས་ཡིན་ན་ཁོ་རང་མི་གཅིག་རེད་བ། ཁོ་མོ་བལ་འདི་ཁ་པར་ནས་ནི་བཤད་རེད་བ། སོ་སོའི་སྐད་ཆ་འདི་ཏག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 ་ལབ་པར་པར་པར་ལབ་བཤད་རེད་བ། དེ་འདྲས་མ་རེད་ད། འོ་དེ་འདྲས་ཕྱིན་ནས་དགའ་ལྡན་ཕོ་བྲང་གི་ཡི་གེ་མར་བཏང་གནང་བ་འདི་ལ་མི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡང་ཚུར་ལ་གཅིག་མཛུ་གུ་བཙུགས་ཡོང་གི་འདུག་གོང་ས་མཆོག་ནོར་འཁྲུལ་ཁས་ལེན་བྱས་པ་དེ་འགྲིག་ཡོད་མ་རེད་ད་ཟེར་ལབ་ནས། གོང་ས་མཆོག་གི་ནོར་འཁྲུལ་དགའ་ལྡན་ཕོ་བྲང་ཡིག་ཚང་གི་ཡི་གེ་དེ་ཡག་པོ་བྱས་ནས་ཀློག་དགོས་འདུག་ཞུ་ཡ་ཡིན་པ། འདི་ཕྱིན་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པས་བོད་པ་རང་གི་དཀྲུག་ཤིང་རྒྱབ་མ་ཡོང་རོགས་གནང་། འོ་དེ་ཞུ་ཡ་ཡིན་པ། འོ་དེ་ཕྱིན་ནས་ང་ཚོའི་མི་མང་ཚོས་ཀྱིས་འདིའི་དཀྲུག་ཤིང་འདི་ལ་མགོ་འཐོམ་ཡ་ཡོད་མ་རེད་ད། པཱ་ལགས་འདྲ་བོ་དང་། དེ་འདྲའི་ཅོ་ཅོ་འདྲ་བོ་དང་ད་བུད་མེད་ནང་ནས་ད་དཀའ་ལས་ཁག་པོ་རེད། འདི་དཀྲུག་ཤིང་རྒྱག་མཁན་མི་འདུག་ཡག་པོ་ར། བུད་མེད་ལབ་ན་ང་ཚོ་འཛམ་བུ་གླིང་ནང་ནས་བུད་མེད་དེ་བྱམས་སྙིང་རྗེ་བརྩེ་བ་དྲང་བདེན་ལ་ཏིས་ཚོར་བ་ཆེ་ཡ་འདྲ་བོ་ཅིག་ཡོད་རེད། ཡིན་ནའི་གི་བོད་པའི་གི་བུད་མེད་དེ་དངོས་གནས་དྲང་གནས་ཀྱི་བྱམས་སྙིང་རྗེ་དང་ཚོར་བ་དཀྲུག་ཤིང་རྒྱག་མཁན་ལ་ཉན་རྒྱུ་ཡོད་མ་རེད། འོ་འདི་གཅིག་ཞུ་ཡ་ཡིན་པ། དོན་ཚན་དང་པོ་དེ་ལ་དགའ་ལྡན་ཕོ་བྲང་གི་དགོངས་སེལ་ཞུ་བ་འདི་ལ་ནོར་འཁྲུལ་བྱས་ནས་ཁས་ལེན་བྱས་ནས་དགོངས་སེལ་ཞུས་ཡོད་མ་རེད་ད། བརྙན་ཐུང་འདི་གི་བརྒྱུད་ནས་སྤྱི་ཚོགས་ནང་ལོགས་མ་བདེ་བ་བྱུང་ཡོད་ན་འདི་ལ་དགོངས་སེལ་ཞུས་ཡོད་ཟེར་ལབ་ནས་ཞུ་དགོས། བྱམས་སྙིང་རྗེ་བཟོད་པ་སྒོམ་དགོས་ཡོད་པ། དགྲ་ལ་ཡང་བདེ་བ་དང་སྡུག་བསྔལ་མི་དགོས་པ་དེ་འདྲས་ཀྱི་ང་ཚོའི་གི་ནང་པའི་ཆོས་ནང་དེ་འདྲས་ཡོད་ད། མི་ཚང་མ་ལ་སོ་སོ་ལ་བདེ་བ་དང་སྡུག་བསྔལ་མི་དགོས་པ་འདི་ནང་བཞིན་མི་གཞན་པ་ཚང་མ་གཅིག་པ་རེད། འོ་དེ་འདྲས་བྱས་ནས་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་ཡི་གེ་བཏང་བ་འདི་ལ། ཡང་དེ་ནས་དོན་ནས་ཁ་ཤས་ཅིག་གིས་བཤད་ཡོང་གི་འདུག་ཨ། ང་ཚོ་སྤུ་གུ་ཆུང་ཆུང་མ་རེད་ད། ང་ཚོ་ཧ་གོ་གི་ཡོད། འདི་བྱས་ནས་ཁྱེད་རང་ཚོ་གི་དོན་ནི་འདི་སྤྱི་ཚོགས་ནང་ལོགས་ལ་མེ་སྤར་ཡོང་དགོས་མ་རེད་ཟེར་འདི་ཅིག་ཞུ་ཡ་ཡིན་པ་ནི། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁ་སང་ཨ་ནི་གསར་འགོད་ཁང་གི་དྲི་བ་འདི་ལ་ཨ་ནི་གསལ་བཤད་དཔེ་མི་སྲིད་ཀྱི་ཧང་སང་ངེ་གི་ཡག་པོ་གནང་སོང་། ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཅིག་ཕྱི་དྲགས་རེད་གཉིས་དྲགས་རེད་ལབ་ཡང་སྐད་ཅིག་བརྒྱབ་ཡོང་གི་འདུག་ཨ། འོ་དེ་ལ་དེ་ག་རང་ཡིན། ད་ཅི་སྔོན་ནང་བཞིན། སྲིད་ཟུར་བློ་བཟང་སེང་གེ་ལགས་དང་ང་དང་ཡུ་ཊུབ་པར་དང་ཨིན་སི་ཊ་གྷ་རམ་དེ་འདྲས་ཀྱི་མི་གཅིག་གཉིས་འདྲ་བོ་མ་རེད་ད། སོ་སོ་མོ་བལ་དེ་ཁ་ཕྱེ་ནས་ལམ་སང་སྐད་ཆ་བཤད་ཡ་ཡོད་བ། བོད་མིའི་སྒྲིག་འཛུགས་ཡིན་ན་ལས་འགན་ཡོད་རེད། བརྟག་ཞིབ་བྱེད་དགོས་རེད། དཔྱད་ཞིབ་བྱེད་དགོས་རེད། རྩད་གཅོད་བྱེད་དགོས་རེད། ཁུངས་གཏུག་དགོས་རེད། ཨ་ནི་གཞི་ནས་ཁྲིམས་དང་ལུགས་བྱས་ནས་མར་ཐོན་ནས་བཀའ་མོལ་གནང་དགོས་རེད། མ་གཞི་ད་རིང་ག་རེ་བསམ་པ་དང་མོ་བལ་ཁ་པར་ནས་སྐད་ཆ་བཤད་ཡ་དེ་འདྲ་མ་རེད། འོ་དེ་འདྲ་བྱས་ནས་ཕྱི་དྲགས་སོང་སྔ་དྲགས་སོང་། གཅིག་མི་འདུག་གཉིས་མི་འདུག་ལབ་མཁན་དེ་ཚོ་ཨ་ནི་ཡིན་ད། སོ་སོའི་གི་སེམས་ཚོར་རེད། མ་གཞི་འགན་ཡོད་ནས་མར་ཐོན་ཡ་ལ་ཨ་ནི་ཁོ་ཐོན་ཡོང་གི་རེད། ཁོ་ག་ལེ་ག་ལེ་ཐོན་སོང་ཨ། འགྲེལ་བཤད་ཚང་མ་རྒྱབ་གནང་གི་འདུག་ཨ། འོ་དེ་འདྲ་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་ནས་ནས། ད་ང་ཚོའི་གི་དངོས་གནས་དྲང་གནས་ཀྱི་མི་དེ་ཚོས་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ད་ལྟ་རྒྱ་གར་ནང་ལ་ཡོད་པའི་གི་བོད་མི་ཚང་མ་ལག་གཉིས་ཐལ་མོ་སྦྱར་ནས་གཟབ་གཟབ་གནང་རོགས་གནང་། གང་ཕྱིན་ལབ་ན་ད་ལྟ་བོད་པ་བུ་གཅིག་གིས་རྒྱ་གར་གྱི་ཡུལ་མི་ཁག་ལ་སྐད་ཆ་དྲིས་འདུག་ཨ། ཨ་ནི་དེང་སང་གི་ད་གོང་ས་མཆོག་ལ་ཨ་ནི་དུས་མ་ཉེས་ཁ་གཡོག་བྱེད་པ་དེ་ལ་ཁྱེད་རང་ཚོ་གིས་ག་རེ་ཚོར་སྣང་ཡོད་ལབ་དུས་རྒྱ་གར་བ་བུ་གཅིག་གིས་ལན་ག་འདྲས་རྒྱག་འདུག་རྣམ་པ་ལྷན་རྒྱས་ཚོ་གིས་གཟིགས་ཡོད་ཤག་རེད། གཟིགས་མེད་ན་རྒྱ་གར་དེ་གིས་ག་རེ་ལབ་སོང་ལབ་ན། आप सब टिबेटन लोग ངས་ཁ་ཅིག་དེ་ལ་ཁ་པར་བཏང་མ་ཡོང་རོགས་བྱེད་ལོ། ཀྱག་ཀྱག་བྱས་ནས་ཁ་པར་ཅིག་བཏང་ཡོང་གི་འདུག་ཨ། ཨ་ནི་ང་ཐད་གཏོང་ཡག་པོ་འགྲོ་ཤེས་ཀྱི་མ་རེད་བ། ཁ་སང་ང་ཕ་གི་རྡ་རམ་ས་ལ་ལ་ད་ལྟ་འདི་དཔའ་བོ་དཔའ་མོ་གི་རྡོ་རིང་ལ་ཡོད་དུས་ག་ནས་གི་ཡང་ཀྱག་ཀྱག་བྱས་ནས་ང་ལ་ཁ་པར་བཏང་ཡོང་གི་འདུག་འདི་འདི་ང་ལ་ཨེ་འདྲས་ངས་བཙོང་མཁན་དེ་འདྲས་ཡོད་འདུག་ག་ལབ་མཁན་དེ་འདྲས་ཁྱོད་ཤི་བ་ཤོག་ལབ་མཁན་དེ་འདྲས་འདུག་ར་ཡ། ཁོ་ཚོས་ཁ་པར་བཏང་གི་འདུག་ང་ལ། ང་ཐད་གཏོང་ཡག་པོ་འགྲོ་ཤེས་ཀྱི་མ་རེད་བ། ཁ་པར་བཏང་མ་ཡོང་རོགས་བྱེད་སྐུ་མཁྱེན། ང་ལ་ཀྱག་ཀྱག་བྱས་ནས་ཕན་ཐོགས་མ་རེད། ང་ཞག་མ་གཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་གི་འདུག་ཨ་ཡང་། བསད་ནའི་ཤི་ཡ་རེད། ཨ་ནི་མ་བསད་ནའི་ང་ཤི་ཡ་རེད་བ། ཨ་ནི་ང་ལ་ཀྱག་ཀྱག་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད་ཞུ་ཡ་ཡིན་པ། སྐུ་མཁྱེན་ཁ་པར་བཏང་མ་ཡོང་རོགས་བྱེད་ཞུ་ཡ་ཡིན་པ། འོ་དེ་འདྲས་བྱས་ནས་ད་ང་ཚོའི་རྒྱ་གར་ནང་ལ་ཡོད་པའི་གི་བོད་མི་ཚོ་གཟབ་གཟབ་གནང་དགོས་རེད་ད། རྒྱ་གར་དེ་གི་དེ་འདྲས་ལབ་ད། अभी तक आप सब टिबेटन लोगों को गुरुजी ने बचा के रखा है ལབ་སོང་། འདི་བྱས་ནས་རྒྱ་གར་ནང་ལོགས་ལ་ཡོད་པའི་གི་བོད་མི་ཚོ་ཡ་ཡིད་ལུས་ཚུལ་ལྡན་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ལྷོད་ལྷོད་བྱས་ནས་ཕར་བཞུགས་ནས་ སོ་སོའི་སྨོན་ལམ་ཅིག་མེད་ན་རྒྱལ་བ་རིན་པོ་ཆེ་མཆོག་གི་ཁོ་སྐུ་ཚེ་ཡུན་རིང་བརྟན་ཡག་གི་རྒྱལ་བའི་ཞབས་རིམ་འདོན་ཡག་དང་། ཨ་ནི་གལ་སྲིད་ད་སོ་སོ་དངོས་གནས་དྲང་གནས་ཀྱི་དབྱིན་ཇི་ཚིག་གཅིག་མ་ཤེས་ཀྱི་མེད་ན། ཧིན་དི་ཚིག་གཅིག་མ་ཤེས་ཀྱི་མེད་པ་ཡིན་ན་ག་རེ་བྱེད་དགོས་འདུག་ལ་ད། NDTV ཡོད་རེད་བ། NDTV ལ་ཡི་གེ་བཏང་། ཨ་ནི་ད་ལྟ་འདི་འཁྲབ་སྟོན་པ་ཁ་ཤས་འདི་འདྲ་རེད་ད། ཁོ་ཚོ་ལ་ཡི་གེ་བཏང་ཡ་འདི་ང་ཚོའི་ལས་འགན་རེད། ང་ཚོ་བྱུར་བྱུར་བྱུར་ཕྱིན་ནས་ཨེ་འདྲ་ཐོན་ནས་འགྲོ་ན་རང་ཡང་ང་ཚོ་ང་རང་སྐྱབས་བཅོལ་ལ་སླེབས་བསྡད་ཡོད་རེད་ད། ཁོ་ཚོའི་གི་སོ་སོ་ལུང་པའི་གི་བདག་པོའི་གི་མི་དེ་ལ་སྐད་རྒྱབ་ག་འགྲོ་བ་ཡིན་ན་ཏག་ཏག་ཅིག་རྩ་བ་ཉིད་ནས་འགྲིག་མ་རེད། མགོ་ལས་མ་ཆད་བཟོ་གི་རེད་ད། འོ་འདི་སྐུ་མཁྱེན་ལག་གཉིས་ཐལ་མོ་སྦྱར་ནས་ཞི་འཇམ་བྱས་ནས་ཡ་རབས་བཟང་སྤྱོད་བྱས་ནས་གོང་ས་མཆོག་གི་བཀའ་དྲིན་ལ་ལྟ་ནས་རྒྱ་གར་ལ་ད་ང་ཚོ་ལྷག་ཡོད་རེད་ད། སྔོན་མ་ང་གཞིས་ཆགས་ལ་ཡོད་དུས་ག་ནས་ང་ཚོའི་གི་སྤུ་གུ་གཅིག་ལ་རྙོག་དྲ་བྱུང་རེད་དེ། ད་དེ་འདྲས་ཡར་མར་བྱེད་དུས་ག་ནས་རྒྱ་གར་གྱི་ཉེན་རྟོག་པ་ལ་ཁྲིད་དུས་ག་ནས་སྤུ་གུ་ལ་ཤར་གྱི་འདུག་རྒྱ་གར་ཉེན་རྟོག་པ་གིས་སྤུ་གུ་དེ་ལ་ཤར་དུས་ག་ནས་སྤུ་གུ་དེ་གིས་ལབ་འདུག་ང་རང་གི་སྐུ་ངོ་དོན་གཅོད་ལ་ཞུ་གི་ཡིན་ལབ་འདུག कौन चेयरमैन ལབ་ཀྱི་འདུག་ལབ། किसका चेयरमैन ལབ་ནས་ད་དུང་མང་ང་ཤར་གྱི་འདུག་ལབ་དང་། འོ་འདི་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་མཆོག་ཁོང་མ་ཤི་གི་སུ་གཅིག་གིས་སྐྱབས་ཐུབ་ཀྱི་མ་རེད་ད། འོ་འདི་འདྲས་བྱས་ནས་སྐུ་མཁྱེན་རྣམ་པ་ལྷན་རྒྱས་ཚོས་གཟབ་གཟབ་བྱས་ནས་བཞུགས་རོགས་གྱིས། ད་ལྟ་འདི་ཡུ་ཊུབ་པར་གཅིག་འདི་གི་པཱ་ལགས་བཞི་དེ་འདྲས་སྐད་བཏང་ནས་འདི་ནང་ལོགས་ནས་ད་ལྟ་ཊི་ཤར་དམར་པོ་འདི་གིས་གོང་ས་མཆོག་གི་དགའ་ལྡན་ཕོ་བྲང་གི་ཡི་གེ་འདི་ནོར་འདི་གོང་ཐང་ལབ་པ་འདི་ནོར་བ་རེད་ལབ་ནས་སྐད་རྒྱག་འདུག་ད་འདི་ལ་ངས་ལན་རྒྱག་ཚར་ཡིན། ད་འདི་ག་རང་གི་ཡུ་ཊུབ་གི་སྤུ་གུ་འདི་གི་སྐད་ཆ་པཱ་ལགས་བཞི་སྐད་བཏང་རྒྱུ་དང་པཱ་ལགས་གཅིག་འདི་གི་ག་རེ་ལབ་བསྡད་ཤག་ལབ་ད་ར། སྡུག་ཅག་འདི་འདྲ་ལབ་བསྡད་ཤག་ད་གཞོན་སྐྱེས་འདི་ཚོ་ལ་ཙག་སྒྲ་སྤར་ཡ་ཆེད་དུ་དོན་གོ་རེད། ད་གོང་ས་མཆོག་ལ་གཅིག་ཞུས་ན་མེ་སྲེག་སྤར་དགོས་ད། རྩ་བ་ཉིད་ནས་དེ་འདྲའི་གནང་ད་སོ་སོ་མགོ་ལས་སོ་སོ་མ་ཆད་ཞུ་ད། རྒྱ་གར་གྱི་ཉེན་རྟོག་པ་གིས་ཤར་དུས་ག་ནས་ཨ་ནི་ཨ་མ་པཱ་ལགས་ཨ་ནི་གོང་ས་མཆོག་ཨ་ནི་བོད་དང་ཚང་མ་དྲན་གྱི་རེད་ད། འོ་འདི་འདྲས་བྱས་ནས་སྐུ་མཁྱེན་ལག་གཉིས་ཐལ་མོ་སྦྱར་ནས་དངོས་གནས་དྲང་གནས་ཀྱི་ཡིན་ལུགས་ཚུལ་ལྡན་སོ་སོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་གཟིགས་ནས་ཐུགས་རྗེ་བཀའ་དྲིན་ལ་གཟིགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་གི་ཐུགས་རྗེ་བཀའ་དྲིན་ལ་གཟིགས་ནས་སློབ་གྲྭ་ལ་འགྲིམས་ཡོད་ན་ཡི་གེ་ཚིག་གཅིག་མེད་པ་ཡིན་ན་བཏང་ན་NDTV ལ་བཏང་ལབ་ཡིན་པ། NDTV ལབ་ཡི་དེ་རེད་འདུག་ཨ། NDTV ནང་ལོགས་ཀྱི་མི་དེ་ཚོ་གིས་ཨ་ནི་རྒྱ་མི་དང་མཉམ་དུ་འབྲེལ་ནས་ཨ་ནི་ང་ཚོའི་གི་བརྙན་ཐུང་འདི་དང་པོ་དེ་འདྲ་བྱེད་རྒྱུ་རེད་འདུག་ཨ། འདི་ནང་བཞིན་གྱི་ད་འདི་ནི་མ་ལ་བཀྲམ་རྒྱུ་དེ་ཚོ་ལ་སོ་སོས་ཡི་གེ་བྲིས། བཟང་སྤྱོད་ཀྱི་ངོས་ནས་ངོ་རྒོལ་སྟོན་ཡ་ཡོད་རེད་བ། ཡི་གེ་བྲིས་ཡ་རེད་མ་གཞི་བྱུར་བྱུར་དོན་ནས་ལམ་ཁ་ལ་འགྲོ་ཡ་མ་རེད་ད། ད་ད་ལྟ་རྟ་མང་དང་ལ་དྭགས་དང་དེ་ནས་དོན་གནང་གི་འདུག་བ། དེ་ཚོ་ལ་ང་ཚོ་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་ཡ་རེད། ཁོ་ཚོ་འདི་ག་རང་ལུང་པའི་གི་ཡུལ་མི་རེད་ད། ཁོ་ཚོ་ལ་ག་རེ་ཡིན་ན་གི་ཐོབ་ཐང་ཡོད་རེད། དབང་ཆ་ཡོད་རེད། དོན་ཆོག་གི་ཡོད་རེད། ང་ཚོ་བཙན་བྱོལ་རེད་ད། ང་ཚོའི་བཙན་བྱོལ་ལ་བསྡད་དེ་ཡོད་རེད་ད། ས་སྦ་ར་ཁང་སོ་སོ་ལག་པ་ལ་ཡོད་མ་རེད་ད། སོང་ཙང་དེ་ཚོ་བསམ་བློ་ཡག་པོ་བཏང་ནས་ག་རེ་བྱེད་དགོས་ད། ད་ད་ལྟ་རྙོག་དྲ་ཞི་འགྲོ་གི་རེད་ད། ད་རྙོག་དྲ་བསླང་ཡ་མ་རེད་ད། རྙོག་དྲ་ཞི་འགྲོ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་དེ་འཁྱེར་ནས་ཁོང་རྩད་གཅོད་གནང་ནས་ག་བ་ལ་གཏུག་དགོས་ཡིན་ན་གཏུག་དགོས་རེད། ང་ཚོས་ག་རེ་བྱེད་དགོས་རེད། ཞི་འཇམ་ཡ་རབས་སྤྱོད་བཟང་། ང་ཚོའི་ངོས་ནས་ག་རེ་བྱས་ཡོད་རེད། གོང་ས་མཆོག་ལ་སྨོན་ལམ་རྩེ་གཅིག་ཏུ་མེད་ན་གི་གཅིག་རྒྱབ་ཡ་རེད། ད་ད་ལྟ་དེ་ལྷག་དཀར་གྱི་སྲུང་བརྩི་བྱེད་ཀྱི་འདུག་དེ་དུས་ཀ་ནས་ཡིན་ན་གི་ཞབས་བརྟན་སྐྱོར་ཡ་རེད། ད་ད་ལྟ་རྒྱལ་བའི་ཞབས་རིམ་སྐྱོར་ཡ་རེད། འོ་དེ་འདྲས་བྱེད་དགོས་རེད། འོ་དེ་འདྲས་གནང་རོགས་གནང་ཞུ་ཡ་ཡིན། ང་ལས་ཀ་ནས་སླེབས་རོགས་ཡང་ད་ལྟ་འདི་སྤུ་གུ་གཅིག་འདི་གི་པཱ་ལགས་བཞི་སྐད་བཏང་ནས་ཡུ་ཊུབ་ནང་ལ་སྐད་ཆ་བཤད་དོ། འདི་མཐོང་ར་ལམ་སང་སེམས་པ་དངངས་སྐྲག་སྐྱེས་སོང་། ད་སང་ཉིན་གནངས་ཉིན་བོད་པའི་གི་གཞོན་སྐྱེས་འདི་ཚོ་གཅིག་ཡག་པོ་མགོ་མ་ཚོས་ནས་གཅིག་བྱུར་བྱུར་འགྲོ་ག་བྱེད་དང་། ད་ད་ལྟ་འདི་གི་གནད་དོན་དེ་ལ་བྱུར་བྱུར་འགྲོ་ཡ་དེ་སྐད་ཆ་མ་རེད་ད། འདི་ཁོ་རང་ཁོ་རང་ཁུངས་གཏུགས། ཁོ་རང་ཁོ་རང་སྒྲིག་འཛུགས་འགན་འཁྱེར་མཁན་གྱི་འཁྱེར་ནས་ཁུངས་གཏུགས་ནས་སུས་ཀྱི་སུས་ལག་པ་འཆང་འདུག་འདི་དཀྱིལ་མ་ལ་སུས་ཀྱི་ལག་པ་འཇུས་ནས་ཀྱག་ཀྱག་བྱས་ནས་གོང་ས་མཆོག་ལ་གཞི་མེད་སྐྱོན་བརྗོད་བྱེད་འདུག་འདི་དོན་ཡོང་གི་རེད་ཞུ་ཡ་ཡིན་པ། ང་ཚོ་ང་ར་སྒྲིག་གཞི་དང་ལྡན་པའི་ཡིན་ལུགས་ཚུལ་ལྡན་ཡ་རབས་སྤྱོད་བཟང་། ང་ཚོ་རྒྱལ་ཁབ་དེ་ནི་རྒྱ་ནག་དམར་གཞུང་གི་འཕྲོག་ནས་ཟིན་བཞག་ཡོད། ང་ཚོ་ཚང་མ་བཙན་བྱོལ་ལ་སླེབས་ཡོད་རེད་ད། འོ་དེ་འདྲ་བྱས་ནས་ཡ་རབས་བཟང་སྤྱོད་བྱས་ནས་རྒྱ་གར་ནང་ཡོད་པའི་དམིགས་བསལ་དངོས་གནས་གསུམ་ཁོ་རང་ཁོ་ཚོའི་ཡུལ་མི་ལ་ང་ཚོའི་དོན་ནས་སྐད་རྒྱག་ག་འགྲོ་ག་བྱེད་ད། དཀོན་མཆོག་གསུམ་རྩ་བ་ཉིད་ནས་ཁོ་རང་མགོ་ལས་མ་ཆད་ཟུར་སྐུ་མཁྱེན་གཙོ་གི་བྱས་ནས་བཞུགས་རོགས་བྱེད། ཨ་ནི་ར་ཐག་ཐག་བྱས་ནས་སོ་སོའི་ཡི་གེ་ཤེས་ཀྱི་ཡོད་ན་NDTV དང་ཨ་ནི་ད་ལྟ་རྐང་གཉིས་གསུམ་དེ་ཚོ་ལ་ངོ་ལོག་རྒྱག་སྟེ་སོ་སོའི་ཡི་གེ་བཏང་ཡ་ཡོད་རེད་བ། ཡི་གེ་བཏང་མཆན་རྒྱག་ཡ་ཡོད་ན་མཆན་དེ་ཚོ་ཡ་རབས་བཟང་སྤྱོད་བྱས་ནས་རྒྱབ་ཡ་བྱས་ནས་རྒྱབ་ན་མི་གི་སེམས་ལ་ཨེ་འདྲ་ཟུག་གི་རེད། མི་ཕར་ཕྱོགས་འདི་ལ་སྡུག་རིགས་ངན་ཚད་ལ་ད་ར་ཨ་ནི་ཁོ་ཟུག་ཡ་ཚབ་ལ་འདི་ཡོད་རེད་བ། ཡ་ཁོ་ཡ་རབས་བཟང་སྤྱོད་ཐོག་ནས་སྐད་ཆ་བཤད་ཡ་རབས་བཟང་སྤྱོད་ཐོག་ནས་བྲིས་ན་ཁོ་མི་ཕར་ཕྱོགས་འདི་གི་ན་ཀླད་པ་སྒོ་ཕྱེ་གི་རེད་བ། ང་ཚོ་དང་པོ་ཁོ་རང་ནས་བན་གཅིག་གཅིག་ལབ་ས་གཅིག་གཅིག་ལབ་བྱས་ན་མི་འདི་གི་ཀླད་པ་ཁོ་རང་སྒོ་ཕྱེ་གི་མ་རེད། འོ་དེ་འདྲ་བྱས་འདི་ཞུ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་ཚང་མ་གི་ཐུགས་ཁྲལ་ཅི་གནང་དགོས་མ་རེད། བྱུར་བྱུར་ཡ་དོན་དགོས་ཡ་ཡོད་མ་རེད། ང་ཚོ་ཚང་མ་ལ་དེ་ལ་སོ་སོ་སོ་ལ་ཐོབ་ཐང་ཡོད་རེད་བ། འདི་གཞི་བཟུང་གི་སུས་གི་སྟོན་གི་འདུག་ང་འདྲ་བོ་ཅིག་ན་ཧྥ་རན་སི་ལ་ཡོད་རེད། ཧྥ་རན་སི་གི་BFMTV ལ་ཡོད་རེད། དེ་ནང་ལ་སྟོན་སོང་ལ་ད་རེས་རང་ང་གོ་སོང་ཨ། ཁ་སང་སྔོན་དེ་བ་ཞིག་སྟོན་ཡིན་ཟེར། ད་ད་ལྟ་ཡི་གེ་བྲིས་དུས་ང་ཚོ་དེ་ལུང་པ་ལ་འདི་བྱུར་བྱུར་འགྲོ་དགོས་ཡ་ཡོད་མ་རེད། འདི་ཡི་གེ་འདི་བཏང་ཡ་རེད་ཕ། ཁོ་ལ་བཏང་ཡ་རེད། ཡང་མིན་ན་ལས་ཁུངས་འདི་གི་དགོང་དྲོ་ལ་བསྐྱལ་ཡ་རེད། ཁོ་ཚོས་ཀྱི་འདི་སོ་སོ་གི་ཁ་བྱང་དང་ཆ་ཚང་བྲིས་ནས་སྤྲད་དགོས་རེད། ཁོ་ཚོས་ཀྱི་འདི་ལ་ ཁོ་རང་གིས་ལབ་བཞག་རྒྱུ་འདི་ལ་ང་ཚོའི་གི་དངོས་ཡོད་གནས་ཚུལ་གྱི་བདེན་པ་ར་སྤྲོད་ཡོད་ན་ཁོ་ཚོས་འདི་ལེན་གི་རེད། ང་ཚོའི་གི་ལབ་བཞག་རྒྱུ་འདི་དང་ཁོ་ཚོའི་གི་སྟོན་བཞག་རྒྱུ་གཉིས་འདི་བདེན་པ་ར་སྤྲོད་མེད་ན་ཁོ་ཚོས་ཡ་བྱེད་ཀྱི་མ་རེད། འོ་འདི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་གི་ང་ཚོ་དེ་འདྲས་བྱེད་ཡས་ཀྱི་ལམ་ཁ་ཡོད་རེད། བྱུར་བྱུར་ཐོན་དགོས་ཡ་དང་ང་ཚོའི་གི་གནད་དོན་འདི་ཡང་འདི་སྤར་དགོས་ཡ་དེ་འདྲས་ཡོད་མ་རེད། ཁ་སང་སྔོན་མ་བརྙན་ཐུང་ཆུང་ཆུང་འདི་ལ་ལྟ་ནི་ད་རྙོག་དྲ་འདི་བྱུང་ར། ད་བརྙན་ཐུང་གང་ཚང་ལྟ་ཡོང་དུས་ག་ནི་འཛམ་བུ་གླིང་མི་ཚང་མ་ལྐུགས་པ་མ་རེད། སྤྱིར་བཏང་ནས་ད་ལྟ་འདི་སྤྱི་ཚོགས་དྲ་རྒྱ་གི་ཨིན་སི་ཊ་གྷི་རམ་དང་ཨེ་འདྲ་ལབ་ཀྱི་འདུག་དེ་འདྲའི་ནང་ལོགས་ལ་མི་སྐད་གྲགས་ཆེན་པོ་ཨ་ནི་མཚན་སྙན་གྲགས་ཡོད་པ་ཕེ་མ་སི་ལབ་ཀྱི་འདུག་དེ་འདྲའི་ལ་ཨ་ནི་བརྙན་ཐུང་འདི་ཚོ་གཏུབ་ནས་ཐོན་ནས་ཀྱག་ཀྱག་བྱས་ནས་བྱེད་ཀྱི་ཡོད་པ་འདི་མི་སློབ་སྦྱོང་ཡོད་སྐྱོ་ཤེས་ཡོན་ཡོད་སྐྱོ་མི་མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད་སྐྱོ་དེ་ཚོ་གི་ཧ་གོ་གི་རེད། འདི་གོང་ས་མཆོག་ལ་སྐྱོན་འཛུགས་ཡིན་པ་ཧ་གོ་གི་རེད། ད་སྤྱི་ཚོགས་སུས་དཀྲུག་དཀྲུག་བཏང་གི་ཡོད་རེད་ལ། ད་ར་ཧ་མ་གོ་ངེས་དང་རྐང་བཙུགས་ནས་ང་ཚོ་བོད་པ་ནང་ལོགས་ཀྱི་འདི་འབུ་འདི་འདུག་བ། ད་ངེད་ཀྱི་འོ་འདི་ང་ཁ་སང་ནས་ལབ་སོང་ར། ད་ངའི་སྐད་ཆ་འདི་འཁྲུགས་སོང་། ཀོ་ད་འོ་འདི་འདྲ་ཕྱིན་དང་པོ་དེ་ཞུ་བ་འདི་ཡིན་ད། འོ་འདི་ད་གང་ཅི་ཨིན་སི་ཊ་གྷི་རམ་དང་དེ་འདྲའི་ནང་ལ་འགྲོ་ཡོད་ན་མི་དངོས་གནས་སློབ་སྦྱོང་ཡོད་པ་ཡིད་ལུ་ཚུན་ལྡན་ཡིན་རྒྱུ་དེ་ཚོ་འདི་རྐུབ་ལ་འགྲོ་གི་མ་རེད། དེ་ཚོ་རྫུན་མ་རེད་བསམ་ནས། འོ་དེ་འདྲ་ཕྱིན་ད་ང་ཚོས་ཀྱི་ག་རེ་བྱེད་དགོས་ན་ཡ་རབས་བཟང་སྤྱོད་ཐོག་ནས་བྱེད་ཡ་དེ་རེད། ད་ང་ལ་བོད་པ་ནང་ལོགས་ནས་འདྲ་བྲིས་མཁན་འདུག་བ། མཐོང་སོང་། དཔེ་མང་པོ་མཐོང་སོང་། གོང་ས་མཆོག་གི་འདི་བརྙན་ཐུང་འདི་ལ་བོད་པ་རང་གི་ངོས་ནས་འདི་ནང་ལོགས་ལ་ཡང་རྦད་དེ་ཁོ་རང་བཀའ་དྲིན་བསམ་ཤེས་མེད་པ། ད་ང་འོ་འདི་ད་རིང་ནས་བཟུང་ནས་ཁོ་ཚོ་བོད་པ་ལ་བརྩི་ཡ་མེད། བོད་པ་ཡིན་སོང་ན་དེ་འདྲའི་སེམས་པ་ནང་ལ་བསམ་གྱི་ཁོ་རང་མ་ར་འཁོར་གྱི་ཁོ་རང་མ་ར་བ་དེ་འདྲས། འོ་དེ་འདྲས་བྱས་ནས་དེ་ཚོ་བོད་པ་ཁོ་རང་མ་རེད། འདི་ཁོའི་རྒྱ་ནག་དམར་གཞུང་གི་མི་ཡིན་རྒྱུ་ར་བ། འོ་དེ་འདྲས་རང་ངོས་འཛིན་བྱེད་ཡ་ཡིན། མ་གཞི་ཁ་ཤས་དཔེ་སེམས་པ་སྐྱོ་སྣང་བྱེད་ཀྱི་འདུག་བ། ད་བོད་པའི་ནང་ལོགས་ལ་དེ་འདྲས་འདུག་ལབ་ནི། འོ་དེ་འདྲས་ལ་སེམས་པ་སྐྱོ་དགོས་ཡོད་མ་རེད། ཁོ་རྒྱ་ནག་དམར་གཞུང་གི་ལྟ་བ་འདི་དང་གཅིག་པ་ཡིན་ན་ཁོ་བོད་པ་མ་རེད་བ། བོད་པ་ཡིན་ན་དེ་འདྲས་བསམ་སྲིད་ཀྱི་མ་རེད། དེ་འདྲས་དྲན་སྲིད་ཀྱི་མ་རེད། དེ་འདྲས་འཁོར་རེ་སྲིད་ཀྱི་མ་རེད་བ། འོ་དེ་གཅིག་ཡིན། ད་ད་རིང་བརྙན་ཐུང་ཐད་གཏོང་དང་པོ་འགྲོ་གི་ཡོད་ར། ཡང་ཏིས་ཅིག་ནམ་རྒྱུན་ན་བརྙན་ཐུང་བཟོས་བསྡད་དགོས་ར། ཐད་གཏོང་འདིར་ད་ད་ལྟ་འདི་མི་མང་པོ་ཅིག་ཕེབས་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ནམ་རྒྱུན་ནས་བརྙན་ཐུང་འགྲོ་གི་ཡོད་མ་རེད་བ། ཐུགས་རྗེ་ཆེ་གནང་། ད་ཡིན་ནའི་གི་ག་རེ་ངས་འདི་ནས་ག་རེ་འབོད་སྐུལ་ཞུ་བ་དེ་ནི་ལྷན་རྒྱས་ཚོ་གི་དེ་དེ་བཞིན་གྱི་ཐུགས་ལ་བཅངས་བས་ན་ནི་ཡག་པོ་དཔེ་འདུག་ཨ་ནི་རྒྱ་གར་ནང་ཡོད་པ་དེ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་ནི་ད་སོ་སོ་བོད་པ་ཅིག་ཡིན་པ་ཆ་ནས་སོ་སོ་རང་ཉིད་ཀྱི་ད་ལྟའི་གི་བརྙན་ཐུང་དེ་ལ་བྱུང་བའི་གི་སོ་སོ་རང་ཉིད་ཀྱི་ཚོར་བ་དེ་འདྲའི་སྦྱར་ཡ་ཡོད་ན་ཨ་ནི་འདི་ལ་སྦྱར་ནི་ད་ཅིག་ཡོད་ར་ཤེས་པ་ཡིན་ན་ཡག་པོ་འདུག་ད་ཡང་སོ་སོ་གི་ཚོར་བ་འདི་ད་ལྟའི་གི་བརྙན་ཐུང་འདི་དང་མ་ཡིན་པ་དེ་འདྲའི་སྦྱར་ནས་བཤད་གནང་གི་འདུག་བ། ད་ལྟ་བཤད་མཁན་ཁ་ཤས་ཅིག་བྱུང་སོང་བསམ་སོང་། དེ་འདྲའི་དེ་ཨ་ནི་ད་ཡང་གོང་ས་མཆོག་ལ་རང་བཞིན་གྱི་སོ་སོ་སྒེར་གྱི་མཚན་སྨོད་ཞུ་གི་ཡོད་པ་དེ་ཧ་གོ་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ད་ད་ལྟ་འདི་ཨ་ནི་ང་ཚོའི་བོད་ཀྱི་རྒན་པ་རྣམས་ཀྱི་བྱམས་སྙིང་རྗེ་སྟོན་སྟངས་དང་ཨ་ནི་བརྩེ་བ་སྟོན་སྟངས་དང་དེ་འདྲས་ཀྱི་ཐོག་ལ་རེད་བ། ཨ་ནི་དེ་འདྲས་ཀྱི་ཐོག་ལ་ད་ཕ་སོ་སོའི་གི་ཉམས་མྱོང་དང་ལྡན་པ་ཐོག་ནས་བཤད་ཡོད་ན་ཨ་ནི་བཤད་རེད། མ་གཞི་ཡང་གོང་ས་མཆོག་དཔེ་མི་སྲིད་ཀྱི་ཨ་འདྲས་སྐུ་ཚེ་སྐྱོན་གནང་གི་ཡོད་རེད། གཅིག་ཡོད་རེད། ད་ཁ་ལས་ང་ཚོའི་གི་མཚམས་མཚམས་ལ་གོང་ས་མཆོག་གི་ད་ཇོ་ཝི་ཡལ་ལབ་ཡོད་དོ། ཨིང་ལིཤ་སྐད་དེ་འདྲས་ཡོད་ན་འདི་གསུང་ཡ་འདི་ཡོད་རེད་བ། ད་གོང་ས་མཆོག་གིས་ཨ་འདྲས་རྩེད་མོ་རྩེ་གནང་གི་ཡོད་རེད། ད་སྐུ་རྩེད་རྩེ་གནང་གི་ཡོད་རེད། ཨ་ནི་འདི་སྔོན་མ་ཨ་ནི་ང་ཨ་ནི་ག་རེ་ང་ལ་ཡི་དེ་འདྲས་བྱུང་སོང་། ང་སྔོན་མ་ཨ་ནི་ཁ་ལོར་ད་བོད་ཡིག་འདི་སྤུ་གུ་ཆུང་ཆུང་བོད་ཡིག་མ་ཤེས་ཤེས་ཀྱི་མེད་པ་འདྲ་བོ་འདུག་དེ་འདྲས་དེ་འདྲས་སྦྱར་ཡ་འདི་མ་རེད་བ། ད་ལྟའི་གི་དུས་ཚོད་འདི་ལ། འདི་ད་ས་ག་ལ་བར་འདི་ལ་ཡང་དོན་དག་ཁྱད་མཚར་ཅིག་ལ་འགྲོ་བཞག་གི་འདུག་ཨ། གོང་ས་མཆོག་ལ་མཚན་སྨོད་ཞུ་གི་ཡོད་པ་འདྲ་བོ་ཡང་ཅིག་ག་རེ་དེ་འདྲ་འདྲ་བོ་འགྲོ་གི་འདུག་འོ་དེ་འདྲས་མ་ཡིན་པ་བྱས། ད་ཡིན་ནའི་གི་ད་དོན་དག་འདི་ཚང་མ་གསལ་བོ་ཆགས་ཚར་རེད། རྒྱ་ནག་དམར་གཞུང་གི་འདི་རྒྱབ་ལོགས་ལ་ལག་པ་ཡོད་པ་འདི་གསལ་བོ་ཆགས་ཚར་རེད། འདི་བྱས་ནས་ད་ཁོ་ག་ལེ་ག་ལེ་ཞི་འགྲོ་གི་རེད། ག་ལེ་ག་ལེ་ཁོ་ད་དོན་ཚན་འདི་ང་ཚོ་ནང་ལོགས་ནས་ཨེ་འདྲས་ཀྱི་ཧང་སང་ཡ་གི་དེ་འདྲས་ད་ལྟའི་གི་པཱ་ལགས་དེ་འདྲས་ཀྱི་གསུང་བསྡད་ཀྱི་འདུག་འདི་ནང་ལོགས་ལ་བརྙན་ཐུང་ནང་ལོགས་ལ་དེ་འདྲས་ཀྱི་གནང་དགོས་ཡ་ཡོད་མ་རེད། ངོ་དེ་ཞུ་ཡ་ཡིན། གོང་ས་མཆོག་གི་ངོས་ནས་ག་རེ་ད་ལྟ་བར་དུ་གནང་བ་དེ་འཛམ་བུ་གླིང་གི་ཡོངས་ལ་མི་རིགས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡོངས་ལ་ཕན་པའི་གི་ནི་ཁོང་གི་ཐུགས་དགོངས་གཞི་ལ་ཡོད་རེད། མ་གཞི་འདི་ལས་འཕྲོས་པའི་ནི་གལ་སྐུ་ཅིག་ཡོད་མ་རེད་བ། འདི་བྱས་ནས་ནི་གོང་ས་མཆོག་གི་ད་ལྟ་བར་དུ་ག་རེ་གནང་བ་དེ་ང་ཚོ་བོད་མི་བསོད་ནམས་ཅན་ཚོ་ལ་ད་དེ་བས་ཀྱང་ཕན། འཛམ་བུ་གླིང་མི་ཡོངས་རྫོགས་ལ་ཕན་ཡོད་རེད་དེ། འདི་ཕྱིན་ཚང་མ་གི་ད་འདི་ཐོག་ལ་རྒྱབ་སྐྱོར་ག་ལེ་ག་ལེ་ཐོན་ཡོང་གི་འདུག་ཨ་ནི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་གི་ལྟེ་གནས་ཁང་གལ་ཆེན་པོ་དངོས་གནས་དྲང་གནས་ཀྱི་ད་གོང་ས་མཆོག་གི་མཛད་པ་འཕྲིན་ལས་ཀྱི་ལ་བརྟེན་ནས་འཛམ་བུ་གླིང་གི་ལྟེ་གནས་ཁང་ཨིན་སི་ཊི་ཊུཊ་ཆེན་པོ་ཆེན་པོ་དེ་ཚོ་གི་ཊུའི་ཊར་ཁང་ཊུའི་ཊར་དེ་འདྲའི་སྒང་ལ་ཡི་གེ་ཚིག་གཉིས་གསུམ་ཅིག་མ་ཞིག་བྲིས་ཀྱི་མི་འདུག་ཨ། སྐད་ཆ་མང་པོ་བཤད་ཀྱི་མི་འདུག་ཨ། ཁོང་ཚོ་གིས་གོང་ས་མཆོག་གི་རྒྱབ་ལོགས་ལ་རི་ལྟ་བུ་ཡོད་ལབ་ནས་རྒྱབ་ལ་རི་ནང་བཞིན་ལངས་བསྡད་ཡོད་ལབ་ནས་འདི་ག་ཅིག་གིས་ཕན་གྱི་ཡོད། ཁོང་ཚོ་གིས་མང་པོ་བཤད་ཀྱི་མ་རེད། འདི་བྱས་ནས་ད་ང་ཚོའི་ངོས་ནས་བོད་པའི་སྤྱི་ཚོགས་ངོས་ནས་ད་སོ་སོ་ཡུ་ཊུབ་བཟོ་གི་ཡོད་ན་རེད། ཨིན་སི་ཊ་གྷི་རམ་བཟོ་གི་ཡོད་ན་རེད། ག་རེ་བཟོ་གི་ཡོད་ན་རེད། ད་ད་ལྟ་བར་དུ་བཟོས་རེད། ད་ག་ལེ་ག་ལེ། ད་སོ་སོ་རང་ཉིད་ལ་ཁེ་ཕན་དང་ཅིག་ཡོད་ར། འདིའི་ཆེད་དུ་ནི་བསམ་བློ་ཁྱོན་ནས་མ་བཏང་བ་བྱས། སྤྱི་ཡོངས་ལ་བསམ་བློ་བཏང་ནས་བོད་པའི་སྤྱི་ཚོགས་འདི་ལ་ཕན་ཡག་གི་ཐོག་ནས་ཨ་ནི་བསམ་བློ་བཏང་ནས་ཨ་ནི་བཤད་དགོས་འདུག་ད་བཤད་དགོས་མི་འདུག་ད་མཚམས་བཞག་དགོས་འདུག་དེ་འདྲས་གཟིགས་དགོས་རེད། མ་གཞི་ད་ཡུ་ཊུབ་འདི་ནང་ལོགས་ལ་མི་མང་པོ་ལྟ་མཁན་ཡོང་ས་རེད། ཨིན་སི་ཊ་གྷ་རམ་འདི་ནང་ལོགས་ལ་མང་པོ་ལྟ་མཁན་ཡོང་ས་རེད། ད་འདི་སྐབས་དུ་ང་ཐོན་ན་མ་འོངས་པ་ལ་ང་ལ་འོས་ཤོག་མང་པོ་རག་གི་ཡོང་ཡ་རེད། ཨེ་འདྲས་བསམ་པ་ཡིན་ན་ཨ་ནི་ཁ་ནས་གང་བྱུང་མང་བྱུང་ཐོན་འགྲོ་གི་འདུག་བ། ཨ་ནི་ནོར་འཁྲུལ་ཤོར་གི་འདུག་བ། ཨ་ནི་འོས་ཤོག་མང་པོ་རག་ཡ་ལས་ལྷག་ག་ཨ་ནི་གཞུག་མ་ཨོ་ད་ན་ནི་དངོས་གནས་གསུམ་སྐད་ཆ་བཤད་དུས་སྐྱུག་བྲོ་བ་ལ་སྐད་ཆ་ཚང་མ་མ་ཐོན་སོང་ལབ་ནས་མགོ་ལས་མ་ཆད་བཟོས་ནས་འོས་ཤོག་100་རག་ཡོད་ན་20་མ་ཞིག་རག་ཡ་མེད་པ་དེ་འདྲས་ཆགས་འགྲོ་གི་རེད། ང་ཚོའི་སློབ་གྲྭ་ལ་རྒན་ལགས་ཀྱིས་གསུང་གི་རེད། མི་ཡོན་ཏན་མང་པོ་མེད་ན་ཨ་ནི་ཁ་ནས་མང་པོ་བཤད་ཡོད་མ་རེད་ལབ། ཨ་ནི་སྔོན་མ་དགེ་བཤེས་ལྷག་རྡོར་ལགས་ཀྱི་བཀའ་སློབ་ཅིག་ནང་འདུག་བསམས། ཨམ་ཅོག་གཉིས་འདུག་བ། ཁ་གཅིག་འདུག་བ། ཉུང་ཟད་ཅིག་ཨམ་ཅོག་དེ་མང་ཟིན་ཉན་ན་ཁོ་གནང་མཁན་ཅིག་གིས་འགན་འཁུར་མཁན་ཅིག་གིས་ཏག་ཏག་ཁྱེར་ནས་ད་ལྟ་དོན་མ་གསལ་བཤད་གནང་སོང་བ། དེ་ཕྱིན་ནས་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ཀྱི་ཡུ་ཊུབ་པར་ཨིན་སི་ཊ་གྷ་ར་མར་ད་དེ་ག་རེ་ཡོད་པ་ཡིན་ན་སོ་སོའི་གི་ཁེ་ཕན་དང་འདི་ལ་མ་བལྟས་པ་བྱས། ད་ལན་འདི་གནད་དོན་འདི་གལ་ཆེན་པོ་རེད། འདི་ཁོ་འགན་འཁྱེར་མཁན་ཅིག་གིས་འཁུར་ནས་གནང་གི་འདུག་བ། འདི་ལ་གནང་བཅུག་བཞག་ན་ཨ་ནི་ཡག་པོ་ཡོད་རེད་ལབ་ནས་ང་རང་གིས་འོ་འདི་ཞུ་ཡ་ཡིན། འདི་ཕྱིན་ད་མཉམ་དུ་ལ་འདི་ཞུ་ཡ་ཡིན་ད། ད་ད་ལྟ་ལྷག་དཀར་ཉིན་མོ་ལ། ལྷག་དཀར་འདི་བོད་ནས་ག་རེ་བྱས་ནས་སྲུང་བརྩི་ཞུ་གི་འདུག་འདི་ཡང་མགོ་ཚོས་དགོས་འདུག་ཞུ་ཡ་ཡིན་པ། དང་པོ་དང་པོ་འདི་ལྷག་དཀར་འདི་བོད་ནས་སྲུང་བརྩི་འདི་ག་རེ་བྱས་ནས་ཞུ་འདུག་དང་པོ་འོ་འདི་རྩད་གཅོད་གནང་ནས་འདི་གཞི་བཟུང་གིས་འགྲོ་ན་ཡག་པོ་འདུག་ཨ། གཞན་པ་བོད་ནང་གི་ང་ཚོའི་གི་བོད་མི་གཞིས་ལུས་བོད་ལ་བོད་མི་མང་ང་ལུས་ཡོད་རེད་ད། ཁོང་རྣམ་པ་ཚོ་གད་མོ་ཤོར་གྱི་རེད་ད་ང་ཚོ་ལ། འོ་དེ་འདྲས་བྱས་ནས་ག་རེ་དེ་སྔ་ནས་ག་རེ་བྱས་ནས་དམིགས་ཡུལ་དགོས་པ་རྒྱུ་མཚན་ག་རེ་བྱས་ནས་བཙུགས་འདུག་འདི་གཞི་བཟུང་གིས་འགྲོ་ན་ཨ་ནི་ཡག་པོ་ཡོད་རེད། གཞན་པ་ང་ཚོས་ཚོར་བ་སྟོན་དགོས་ཡ་དེ་ཚོ་ལ་སྟོན་མ་ཐུབ་པ་བྱས། རྣམ་འགྱུར་སྟོན་དགོས་ཡ་ལ་སྟོན་མ་ཐུབ་པ་བྱས། རྒྱལ་བའི་ཞབས་རིམ་བསགས་དགོས་ཡ་གི་དུས་ཚོད་ལ་མ་བསགས་པ་བྱས། གང་བྱུང་མང་བྱུང་བྱེད་བསྡད་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་གང་བྱུང་མང་བྱུང་ལ་འགྱུར་ན་ཨ་ནི་ཕངས་པོ་རེད་བ། ད་ལྟ་གོང་ས་མཆོག་བཞུགས་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་འདྲས་ཅིག་གནང་ན་ཡག་པོ་ཡོད་རེད། ཨ་ནི་གཙོ་བོ་གཙོ་བོ་རྒྱ་གར་ནང་ཡོད་པའི་གི་བོད་པའི་དེ་ཚོ་གི་དངོས་གནས་དྲང་གནས་གཟབ་གཟབ་ཏིར་ཏིར་བྱས་ནས་གོམ་པ་མ་བརྒྱབ་པ་ཡིན་ན། དངོས་གནས་དྲང་གནས་རྒྱ་གར་ཡུལ་མི་གཅིག་གི་ལབ་སྟངས། अब सबको गुरुजी ने आज तक बचा के रखा है སང་། འོ་དེ་འདྲས་བྱས་ནས་ཨ་ནི་གཟབ་གཟབ་ཏིག་ཏིག་བྱས་ནས་ཨ་ནི་གནང་རོགས་གནང་ཞུ་ཡ་ཡིན་པ། གོང་ས་མཆོག་གི་སྐུ་ཡི་མཛད་པ་འཕྲིན་ལས་འདི་ཡར་ངོའི་ཟླ་ལྟར་གཞི་བཟུང་ཉི་མ་ཉིན་རེ་ཉིན་རེ་ཡར་འཕར་གྱི་རེད་མ་གཞི་མར་ཆག་ཡ་གལ་སྐུ་ཅིག་ཡོད་མ་རེད། རྒྱ་ནག་དམར་གཞུང་གིས་དེ་འདྲས་བྱས་ནས་ད་ལྟ་Voice of America གིས་བཏོན་བཞག་པའི་གི་ད་ད་ལྟ་བརྙན་ཐུང་འདི་ནང་ལོགས་འདི་ནས་ཁོང་ཚོས་ཀྱི་དུམ་བུ་གཅིག་བསྒྲུགས་འདུག་བ། གསར་འགོད་ཁང་ཡིན་ན་ཀྱེ་དངོས་གནས་དྲང་གནས་ང་གསར་འགོད་ཁང་གི་ཐོག་སློབ་སྦྱོང་སྦྱང་རྒྱུ་འདི་འདྲས་མེད་ད། ད་དགོངས་དག་གསར་འགོད་ཁང་དེ་ཚོ་གིས་དེ་འདྲས་གཅིག་ནས་ད་ག་ལོར་མེན་པ་ཡིན་ན། ཡིན་ནའི་ང་ག་རེ་ལབ་སྙིང་བྲོ་གི་འདུག་ལབ་ན། གསར་འགོད་ཁང་ད་ལྟ་Voice of America གི་བརྙན་ཐུང་འདི་ད་དཔེ་རིང་པོ་འདུག་བ། རིང་པོ་ཡོད་དུས་ཀ་ནི་ད་འདི་ནང་ལོགས་ནས་སྤྱི་ཚོགས་གཞན་པ་འདི་འཛམ་བུ་གླིང་ཡུལ་གྲུ་ཁག་ལ་འགྲོ་གི་ཡོད་དུས་ཀ་ནི་སྤྱི་ཚོགས་གཞན་པ་ལ་མི་ཡི་ལྟ་སྟངས་ག་འདྲས་ཅིག་ཡོང་གི་རེད་བསམ་ནས་ཨ་ནི་དང་པོ་དངོས་ནས་གཟབ་གཟབ་ཏིག་ཏིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ལན་ད་Voice of America གི་བརྙན་ཐུང་ཐེངས་རིང་པོ་འགྲོ་རྒྱུ་འདི་གི་དེ་ཨ་ནི་ད་ག་རེ་ཞུ་དགོས་རེད། ད་འདི་དེ་འདྲས་ཆགས་རེད་བ། དེ་འདྲས་བྱས་ནས་གལ་ཆེན་པོ་དཔེ་རེད་འདུག་འོ་འདི་ཞུ་ཡ་ཡིན་པ། ཨ་ནི་ད་ད་ལྟ་ངའི་སྐད་ཆ་འདི་འཁྲུག་གི་མ་འདི་ལ་ཨ་ནི་Voice of America ཡི་ད་ལྟའི་བརྙན་ཐུང་འདི་ཡི་ད་བརྙན་ཐུང་གཏུབ་ནས་ཨ་ནི་རྐང་བཙུགས་ནས་ཨ་ནི་ད་འདི་ཉེས་འཛུགས་བྱེད་རྒྱུ་ཡིན་པ་དེ་ད་གཞི་ནས་ཧ་གོ་རེད་དེ། མ་འོངས་པ་ལ་གི་གསར་འགོད་ཁང་རྣམ་པ་ཚོས་ཀྱི་ཡིན་ན་གི་འགན་ཡག་པོ་བྱས་ནས་བཞེས་ནས་གོང་ས་མཆོག་དགུང་ལོ་87་ཕེབས་ཡོད་རེད། ད་88་ལ་ཕེབས་འགྲོ་གི་རེད། འོ་དེ་འདྲ་བྱས་ནས་གསར་འགོད་ཁང་ཡིན་ན་གི་འགན་ཡག་པོ་བཞེས་ནས་ཏན་ཏན་ཏིག་ཏིག་བཞེས་ནས་ཨ་ནི་གནང་བ་ཡིན་ན་ཨ་ནི་ཚང་མ་ལ་ཕན་གྱི་རེད་བ། ཨ་ནི་གསར་འགོད་ཁང་ཡིན་ན་གི་ད་ལྟའི་དུས་ཚོད་ལ་ད་Voice of America, Radio Free Asia, Voice of Tibet ད་ག་རེ་ཡིན་ན་རྣམ་པ་ལྷན་རྒྱས་ཚོ་ལ་འགན་ཆེ་ཤོས་དེ་ནི་བོད་མིའི་སྒྲིག་འཛུགས་ནས་གཅིག་དེ་མང་གཙོ་ཀ་བ་གསུམ་ནས་ད་ལྟ་མང་གཙོ་ཀ་བ་གཅིག་ཁྲིམས་ཞིབ་ལྷན་ཁང་དེ་ནི་ད་དངོས་གནས་དྲང་གནས་ཀྱི་ཆག་དང་འཇིག་ལ་གནས་བསྡད་ཡོད་རེད་བ། དེ་ཚོའི་ཐོག་ལ་ནི་ད་ག་རེ་སྟོན་ཡ་ཡོད་ན་འགན་བཞེས་ནས་སྟོན་ནས་མི་མང་ནས་ག་རེ་བསམ་ཚུལ་སླེབས་ཀྱི་འདུག་དེ་ཚོ་སྟོན། དེ་ཚོ་སྐད་ཆ་བཤད། ཕར་འབོད་སྐུལ་ག་བ་ཞུ་དགོས་ན་དེ་འདྲས་ཞུས་ན་ཨ་ནི་དངོས་གནས་དྲང་གནས་ཀྱི་སྐབས་བབ་ལ་ཨ་ནི་ཕན་གྱི་རེད་བ། གོང་ས་མཆོག་གི་མཛད་པ་འཕྲིན་ལས་ལ་ཡི་ཕན་གྱི་རེད། བོད་མི་སྤྱི་ཡོངས་ཀྱི་དཀའ་ངལ་བོད་མི་མང་ཚོགས་ཀྱི་སྐད་རྒྱབ་སྐྱོར་འདི་ལ་གི་ཕན་གྱི་རེད་བ། དེ་འདྲས་ཅིག་བྱས་ན་ནི་ཁྱེད་རང་ཚོ་དངོས་གནས་དྲང་གནས་གསར་འགོད་ཁང་རང་དབང་ཅན་གྱི་སྡེ་ཚན་ནང་ནས་དབང་ཆ་ཆེ་ཤོས་འདི་ད་ཁྱེད་རང་ཚོ་རེད་བ། འདི་བྱས་ནས་དེ་འདྲའི་འགན་བཞེས་ནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་དཀའ་ངལ་ག་བ་འདུག་དེ་ཚོ་ལ་ནི་བདག་པོ་རྒྱག་ནས་ཡང་གསར་འགོད་ཁང་ནང་ལ་བཤད་ཐུབ་ན་ཡག་པོ་ཡོད་ར། དེ་མིན་འཛམ་བུ་གླིང་སྤྱི་གི་གསར་འགོད་ཁང་ནང་ལ་སྟོན་རྒྱུ་དེ་ཚོ་ནི་བོད་སྐད་ནང་ལ་སྟོན། ཨ་ནི་ང་ཚོའི་བོད་མི་ཡི་སྤྱི་ཚོགས་ནང་ལོགས་ལ་ཡག་ག་དང་སྤྱི་ཡོངས་ཀྱི་གནས་ཚུལ་དེ་འདྲས་སྟོན་བསྡད་ན་འདི་ནི་ང་ཚོའི་སང་ཉིན་མིན་ན་གནངས་ཉིན་ནི་ང་ཚོ་ཧ་གོ་གི་རེད་བ། འོ་དེ་འདྲས་བྱས་ནས་སོ་སོ་རང་དབང་ཅན་གྱི་སྡེ་ཚན་ཡིན་དུས་ཀ་ནི་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་གལ་ཆེ་ཤོས་ག་རེ་ཤག་འདི་གི་ནང་ནས་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟའི་གི་ཁ་སང་ད་ཁྲིམས་ཞིབ་བསྐྱར་བཅོས་དེ་བཏང་མ་སོང་བ། འོ་དེ་ཚོ་གི་ཐོག་ལ་ཨ་ནི་ ཡང་སེ་ཡང་སེ་ཡར་བླངས་པ་ཡིན་ན་ཕ་གི་ནང་སྤྱི་འཐུས་ལྷན་ཁང་ནང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤྱི་འཐུས་45་འདི་ཡིན་ན་ཀྱང་ཨ་ཙི་ད་ལན་འདི་ལ་ཡག་པོ་འགྲིག་ཡོད་ས་མ་རེད། ད་ངོ་ཚ་བོ་ཞེ་པོ་བྱུང་སོང་། ད་དངོས་གནས་དྲང་གནས་ག་བ་ག་ས་ལ་འདི་ཐོག་ལ་སྐད་ཆ་བཤད་ཀྱི་འདུག་ད་དེ་འདྲ་བསམ་གྱི་རེད་བ། ཨ་ནི་རྙོག་དྲ་གལ་ཆེ་ཤོས་དེ་ཨ་ནི་མ་འདི་སྦས་པ་འདྲ་བོ་བྱེད། ཨ་ནི་གཞན་པ་དེ་ཚོ་ཨ་ནི་སྤོམ་སྤོམ་བྱས་ནས་བཏོན་བསྡད་ན་ཨ་ནི་ཁྱེད་རང་ཚོ་གི་སྐྱིད་པོ་ཡང་ཡོང་གི་མ་རེད། གསར་འགོད་ཁང་ཡིན་པའི་གི་ལས་འགན་བརྒྱ་ཆ་100་འགྲུབ་ཡོད་མ་རེད་བ། འོ་དེ་འདྲ་རེད། ཨ་ནི་ད་གོང་ས་མཆོག་གི་གནད་དོན་ཐོག་ལ་དོ་དོ་ནན་ཏན་གནང་རོགས་གནང་། གསར་འགོད་ཁང་དེ་ཚོ་གི་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་མིན་ད་ང་སྐད་ཆ་དེ་འདྲའི་ཐད་གཏོང་མང་པོ་བཤད་ཡོད་མ་རེད་བ། འདི་བྱས་ནས་དེ་ག་སྐད་འདི་ཉམས་མྱོང་འདྲ་བོ་གང་ཡང་མེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཡང་དྲི་བ་དེ་འདྲ་ཡོད་ན་ནི་དེ་ལ་བཏང་གནང་། དེ་འདྲའི་ཐད་གཏོང་ནང་ལ་ཁ་ཤས་དེ་འདྲའི་ཅིག་གསུང་གི་འདུག་བ། དྲི་བ་ཡོད་ན་ནི་ང་ལ་དེ་ལ་བཏང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་འདི་ནི་ཡ་ལ་ཨ་ནི་མང་པོ་ཅིག་ཕེབས་ཤག་ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ང་དམིགས་བསལ་གང་ཡང་ཞུ་ཡ་མེད། འདི་ག་རང་ཡིན། རྒྱ་གར་ནང་ལ་ཡོད་པའི་གི་ཨ་ནི་བོད་མི་ཚང་མ་ཨ་ནི་གཟབ་གཟབ་གནང་དགོས་འདུག་ཞུ་ཡ་ཡིན་པ། ཨ་ནི་དེ་བ་མི་གི་ཡུ་ཊུབ་ནང་ལོགས་ལ་སྐད་ཆ་བཤད་པ་དང་མི་སྒེར་རེ་ཟུང་གིས་སོ་སོ་ཁ་པར་བཏོན་ནས་ཨ་ནི་མ་ཅིག་བཤད་གནང་གི་འདུག་བ། ཨ་ནི་དེ་ཚོ་དྲང་དེ་གི་ཨ་ནི་སྐད་ཆ་དེ་ཚོ་ལ་ཞིབ་འཇུག་ཡག་པོ་བྱས་ནས་ཉན་ན་མ་ཤེས། ཨ་ནི་སོ་སོ་མགོ་ལས་མ་ཆེ་བཟོ་གི་རེད། ད་འོ་དེ་ཞུ་ཡ་ཡིན། གོང་ས་མཆོག་གི་མཛད་པ་འཕྲིན་ལས་དེ་ནི་ཡང་སྔོན་ད་ཕ་གི་རེད། ད་ལྟའི་གི་རླུང་འཚུབ་ནག་པོ་འདི་ད་ཁོ་སྐབས་སུ་ཅིག་རིང་ག་ལ་རེད། འདི་ཡང་མགྱོགས་ནས་མྱུར་དུ་ཞི་བའི་གི་ང་ཚོ་འདི་ལ་སྨོན་ལམ་རྒྱག་དགོས་རེད། མ་གཞི་འདི་སྡེ་བ་ལ་སྐད་རྒྱབ་རྒྱ་གར་ཡུལ་མི་དེ་ཚོ་ལ་སྡུག་རུས་ངན་ཚད་ལབ་བྱས་པ་ཡིན་ན་ཨ་ནི་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ཁོ་བདེན་པ་ཁུངས་བདེན་པ་ར་འཕྲོད་ཡོང་གི་རེད། བདེན་པ་ཡང་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་པ་འཕྲིན་ལས་འདི་ཁོ་ཉི་མ་ནང་བཞིན་ཡར་ཤར་ཡོང་གི་རེད་བ། ཡ་རབས་བཟང་སྤྱོད་ཐོག་ནས་ནི་གནང་རོགས་གནང་ཞུ་ཡ་ཡིན། ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་རྣམས་ཡིན་ན་ཀྱང་སོ་སོ་སོ་གི་བསྡད་སའི་ཡོད་པའི་གི་བསྡད་སའི་གི་ཁྱབ་ཁོངས་ཀྱི་གསར་འགོད་ཁང་དང་དེ་འདྲའི་ག་ནས་སྟོན་གྱི་ཡོད་ན་དེ་ཚོ་ལ་ཕར་སྙན་ཞུ་བརྒྱབ། དེ་ཚོ་གི་ལས་ཁུངས་སྒོ་འགྲམ་ལ་འགྲོ། སོ་སོའི་ངོ་སྤྲོད་ཀྱི་ལག་འཁྱེར་དེ་འཁྱེར། སྙན་ཞུ་ཆུང་ཆུང་ཅིག་བྲིས་ནས་འཁྱེར་ན་ཁོ་ཚོས་ལེན་གྱི་རེད། མ་གཞི་དེ་འདྲའི་བྱུར་བྱུར་ཐོན་ནས་ག་བ་ག་ས་ལ་སྐད་རྒྱག་ནས་འགྲོ་ཡ་དེ་ཏག་ཏག་ཅིག་ད་རྩ་བ་ཉིད་ནས་ཁོ་དེ་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ད་ལྟ་པཱ་ལགས་ཅིག་གིས་གསུངས་བསྡད་ཀྱི་འདུག་དེ་ཚོ་ཚང་མ་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་ཡས་ཀྱི་སྐད་ཆ་རེད། མ་གཞི་ཕན་ཐོགས་ཡས་ཀྱི་སྐད་ཆ་རྩ་བ་ནས་བཤད་ཀྱི་ཡོད་མ་རེད། འོ་འདི་ཐོག་ལ་མགོ་སྐོར་འཁོར་རྒྱུ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོས་ཀྱིས་དགའ་ལྡན་ཕོ་བྲང་གི་ཡི་གེ་བཏང་གནང་བ་འདི་ལ་བློ་ཕམ་དང་འདི་ནོར་བ་རེད་དང་དེ་འདྲའི་རྩ་བ་ནས་དགོངས་དགོས་ཡ་ཡོད་མ་རེད། ཡི་གེ་འདི་གི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་འདི་ཡི་རྐྱེན་བྱས་ནས་མ་བདེ་བ། སེམས་ལ་མ་བདེ་བ་དང་དེ་འདྲ་བྱུང་ཡོད་ན་འདི་ལ་དགོངས་སེལ་ཞུ་ཡོད་རེད། མ་གཞི་གོང་ས་མཆོག་གིས་ནོར་བ་རེད། གོང་ས་མཆོག་གིས་གནང་བ་འདི་འགྲིག་ཡོད་མ་རེད་ལབ་ནས་འདི་ལ་དགོངས་སེལ་ཞུ་ཡོད་མ་རེད་ད། ཨ་ནི་མི་མགོ་སྐོར་བཏང་མཁན་དེ་འདྲ་གི་སྐད་ཆ་ལ་ཉན་ཡ་རྩ་བ་ནས་ཡོད་མ་རེད། ཨ་ནི་འདི་politically incorrect རེད་ལབ་ཡ་ཅིག་འདུག་ཨ། འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། འདི་ཚོ་ཚང་མ་ག་ལེ་ག་ལེ་ཐོན་ཡོང་གི་རེད་ཁོ་རང་སྐད་ཆ། ལགས་སོ། ཨ་ནི་ད་ང་བཞག་བཞག་གིན་ར། འོ་ལགས་སོ། ངའི་སྐད་ཆ་རྡོག་རྡོག་གཙོ་བོ་གསུམ་དེ་འོ་དེ་ཡིན། ཨ་ནི་ཚང་མ་ལོ་ཐུགས་ཅག་གནང་གོ། ཨ་ནི་ད་གཞན་མ་གང་ཡང་ཞུ་ཡ་མི་འདུག་ད་འདི་མི་མང་ལ་འོ་འདི་གི་ལན་འདི་ཕར་སླེབས་པ་ཡིན་ན་ཨ་ནི་གཅིག་ཡིན་ན་གི་ཕན་ཐོགས་ཀྱི་རེད། འོ་འདི་འདྲས་བསམ་ནས་ཨ་ནི་མགྱོགས་པོ་མགྱོགས་པོ་ལས་ཀ་ནས་སླེབས་ནས་ཕར་འདི་བྱས་ཡིན་པ། Dear, tomorrow I'm going to Hungarian radio ལབ་ཤག་ར། Please help me what I can tell ལབ་ཤག་ཨ་ནི་ཁྱོད་ཚོ་ད་ལྟ་ཚེ་དབང་འཕྲིན་ལས་ལགས་ཀྱིས་ཧང་གེ་རི་ཡན་གྱི་རེ་ཌི་ཡོ་ལ་འགྲོ་གི་ཡིན་ལབ་འདུག་ཨ་ནི་ཁྱོད་ཚོ་གི་རེ་ཌི་ཡོ་ནས་ཨ་ནི་ཁྱོད་ཚོ་ད་ལྟ་ཧང་གེ་རི་ཡན་གྱི་རླུང་འཕྲིན་དང་རེ་ཌི་ཡོ་གི་དེ་ནས་ཨ་ནི་སྐད་ཆ་བཤད་ཡོད་རེད། འདི་ཐོག་ལ་གོང་ས་མཆོག་གི་བརྙན་ཐུང་འདི་གི་ཐོག་ལ་ཁོ་ཚོས་ཀྱི་མཚན་སྨད་ཞུས་ཡོད་རེད། ད་འདི་འགྲེལ་བཤད་ལོག་པ་ཅིག་བརྒྱབ་ཡོད་ན་ཨ་ནི་ཕ་གིའི་ལས་ཁུངས་ལ་བཅར་ནས་ཨ་ནི་ཁྱེད་རང་ཚོས་ཀྱི་རེ་ཌི་ཡོ་ནས་ཨ་ནི་དེ་འདྲའི་གོང་ས་མཆོག་གི་འདི་ལ་འགྲེལ་བཤད་ལོག་པ་ཅིག་བརྒྱབ་འདུག་འདི་དེ་འདྲ་མ་རེད། བརྙན་ཐུང་གང་ཚང་འདི་བཟོས་དགོས་རེད། གོང་ས་མཆོག་དེ་འདྲའི་རྩ་བ་ནས་གནང་ཡོད་མ་རེད། འོ་དེ་འདྲའི་ལབ་ནས་ཕར་ཞུ་ཡ་ཡིན་རོ། ཁྱོད་ཚོ་རེ་ཌི་ཡོ་ནས་གོང་ས་མཆོག་གི་བརྙན་ཐུང་འདི་ལ་སྡུག་ཅག་ཅིག་ལབ་ཡོད་ན་ཨ་ནི་འོ་དེ་རེ་ཌི་ཡོ་འདི་གི་ལས་ཁུངས་ལ་འགྲོ་ནས་ཨ་ནི་དེ་འདྲའི་མ་རེད་ལབ་ནས་ཕར་འགྲེལ་བཤད་རྒྱག་ཡ་རེད། སྙན་ཞུ་འདྲ་བོ་དེ་འདྲའི་བྲིས་ཡ་ལ་རོགས་པ་དགོས་ཡོད་ན་ཨ་ནི་དེ་ཟུར་ལ་མེ་སེ་ཇི་བཏང་རོགས་གནང་། ཨ་ནི་ངས་སྙན་ཞུ་བྲིས་ཡ་གི་རོགས་པ་བྱེད་དགོས། གསར་འགོད་ཁང་ཡིན་ན་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལབ་ཀྱི་ཡོད་ད། རྒྱ་གར་ཡིན་ན་ད་ཕལ་ཆེར་NDTV་གཅིག་པུ་རེད་ཤག་བསམ་སོང་། ད་NDTV་འདི་ད་བོའི་ཀོཊ་བྱེད་དགོས་རེད་ལབ་ནས་མི་ཚང་མས་ཀྱི་ལབ་ཀྱི་འདུག་ཨ། ད་ལྟ་རྟ་མང་དང་ལ་དྭགས་ཀྱི་མི་དེ་ཚོ་གི་ལབ་ཀྱི་འདུག་ཨ། ང་ཚོ་ཞེ་དྲག་ལབ་ཡ་ཡོད་མ་རེད། ད་ང་ཚོ་ཕ་གི་སྐྱབས་བཅོལ་རོ་ཨ། ལ་དྭགས་ཀྱི་དེ་ཚོ་ཁོ་རོས་ཁོ་རོས་རྒྱ་གར་རང་བཙན་ཡོད་པའི་གི་མི་སེར་རོ་ཨ། རྟ་མང་དེ་ཚོ་རོ་ཨ། ག་འདྲས་འདུག་རོ་ཨ། སྔོན་མ་ངས་བརྙན་ཐུང་ཅིག་ནང་ཞུས་ཡིན་བསམ་སོང་། གོང་ས་མཆོག་ལ་དད་པ་དེ་སྔོན་ཆད་ང་ཚོའི་བོད་པའི་གི་བོད་མི་དེ་ཚོ་དད་པ་རྩེ་གཅིག་ཏུ་ཡོད་ལབ་དགོས་རེད། ད་བརྒྱ་ཆ་100་ཡོད་རེད། ཨ་ནི་རྟ་མང་དང་ལ་དྭགས་ཀྱི་དང་ད་ལྟ་མོན་པ་དེ་དེ་ཚོ་ད་དངོས་གནས་གསུམ་བརྒྱ་ཆ་100་ནས་100་འདུག་ཨ། རྩེ་དམ་ཚིག་དང་དད་པ་དང་ག་འདྲས་འདུག་ར། ཨ་ནི་ཁོ་ཚོ་ཚོས་ཁོ་རོས་ཁོ་རོས་ཀྱི་ཡུལ་མི་གི་གནང་ན་ད་འགྲིག་གི་ཡོད་ར། འོ་དེ་འདྲས་རེད། ཨ་ནི་གཞན་པ་ག་རེ་འདུག་དྲི་བ་དེ་ཡོད་རོལ་བས་བྱས་ནས་ཐུགས་རྗེ་ཆེ། Thank you. འོ་ལགས་སོ། ཨ་ནི་གཞན་པ་ སོ་སོ་སོའི་གི་བཞུགས་སའི་གི་ལུང་པའི་གི་གསར་འགོད་ཁང་ནས་གོང་ས་མཆོག་གི་བརྙན་ཐུང་འདི་ལ་སྡུག་ག་ལབ་ཡོད་ན། ཨ་ནི་འོ་འདི་དེ་སྙན་ཞུ་ཁྱེར་ནས་ཕེབས་ཡ་ཡིན་ན་རྣམ་པ་ལྷན་རྒྱས་ཚོས་ནི་སྙན་ཞུ་བྲིས་རོགས་བྱེད་ད་ལབ་ན་ངས་ལམ་སང་བྲིས་རོགས་བྱེད་གོ། ང་ལ་དེ་ལ་ཟུར་ལ་མེ་སེ་ཇི་བཏང་རོགས་གནང་ལོ། ང་ཚོ་མི་གཅིག་ཡིན་ན་གི་ཨོ་སྙན་ཞུ་འདི་ཁྱེར་ནས་འགྲོ་དུས་ག་ནས་སོ་སོ་ངོ་སྤྲོད་ལག་འཁྱེར་དེ་མཉམ་དུ་ཁྱེར་ནས་འགྲོ་དགོས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་གསར་འགོད་ཁང་གི་གནས་ཚུལ་བཏོན་ནས་ཨ་ནི་ང་ཚོས་གི་ཁ་སང་ཁྱོད་ཚོས་གི་གསར་འགོད་ཁང་གི་གནས་ཚུལ་བཏོན་རྒྱུ་འདི་ཨ་ནི་ཏག་ཏག་ཅིག་བསྡད་མི་འདུག་ནོར་བ་རེད། གོང་ས་མཆོག་གི་ཐུགས་ལ་དེ་འདྲས་ཡོད་མ་རེད་ལབ་ནས་ལབ་ག་འགྲོ་བ་ཡིན་ན། ཁོ་ཚོས་ཀྱི་འདི་ལ་བཀའ་བཀྱོན་བཏང་ཡ་འདྲ་བོ་དང་གཅིག་ཉེས་འཛུགས་བྱས་ཁེ་ཀོ་ཅིག་ཡོད་མ་རེད། ཁོ་ཚོས་ཀྱི་ལེན་གྱི་རེད་ད་ལོ། འོ་དེ་འདྲས་རེད། ཡིན་གཅིག་མིན་གཅིག་འགྲོ་གནང་དགོས་རེད། འགྲོ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདྲས་བྱུར་བྱུར་ཐོན་ནས་སྐད་རྒྱབ་ག་འགྲོ་ཡ་དང་ངོ་ལོག་རྒྱག་ཡ་དང་དེ་འདྲས་རྩ་བ་ཉིད་ནས་གནང་ཡ་ཡོད་མ་རེད་ད། ཨ་ནི་ང་ཚོ་བོད་པའི་གི་ཡ་རབས་བཟང་སྤྱོད་དང་འགལ་བ་རེད། འོ་དེ་གཅིག་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་བཀའ་དྲིན་ཆེ་ད། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ཐུགས་ཅག་གནང་གོ། ད་ང་ཚོའི་ག་དུས་ཡིན་ན་གི་ཨ་ནི་བོད་མི་དེ་ཨ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོའི་ཡ་རབས་བཟང་སྤྱོད་དེ་མི་མང་དཀྱིལ་ལ་སྟོན་ཡ་དེ་གལ་ཆེན་པོ་རེད། ཆོས་སྐྱིད་བསྟན་འཛིན་ལགས་ཡིན་ད་ཡིན། ངས་ཁྱེད་རང་ལ་འབྲེལ་བ་ཞུ་གོ་ལོ། ཨ་ནི་དགོངས་དག་ཁྱེད་རང་དངོས་གནས་ཐད་གཏོང་མང་པོ་དཔེ་འགྲོ་གི་འདུག་དངོས་གནས་ཁོ་རང་ཁྱེད་རང་གི་ཐད་གཏོང་འགྲོ་བ་ཆ་ཚང་ལ་རྒྱབ་སྐྱོར་ཡོད་ད། དངོས་གནས་དྲང་གནས་ཁྱེད་རང་དྲང་བདེན་བཤད་ཐུབ་པ་ཨ་ནི་དོན་ཐུབ་པ། ཨ་ནི་བུད་མེད་ཅིག་རེད་ཤག་ནམ་རྒྱུན་དེ་ནས་ཁྱེད་རང་ལ་རྒྱབ་སྐྱོར་ཡོད། ངས་ཁྱེད་རང་ལ་འབྲེལ་བ་བྱེད་ཁ་པར་བཏང་ཡོང་གོ། ལགས་སོ་ལགས་སོ། ཆོས་སྐྱིད་བསྟན་འཛིན་ལགས་ཡིན་ད་ཡིན། དགོངས་དག་ཨ་ཅག་གིས་ཡུན་རིང་པོ་ཅིག་བཏང་ཐུབ་མ་སོང་ཁྱེད་རང་ལ། ལགས་སོ་ལགས་སོ། ཡ་ཡ། ཨ་ནི་འོ་དེ་འདྲ་ཞུ་ཡ་ཡིན། ད་སྐུ་མཁྱེན་གཟབ་གཟབ་གནང་རོགས་གནང་། དམིགས་བསལ་གྱི་རྒྱ་གར་ནང་ཡོད་པའི་གི་བོད་མི་ཚོ་གཟབ་གཟབ་གནང་རོགས་གནང་། ཨ་ནི་ཡུ་ཊུབ་བཟོ་གི་ཡོད་ན་གི་ད་སོ་སོ་གི་འདི་ལ་མ་འཆི་བ་བྱེད། ད་ཁོ་ག་ལེ་ག་ལེ་ཁོ་རང་ཁོ་རང་འཇམ་འགྲོ་གི་རེད། སྒྲིག་འཛུགས་ཀྱི་འགན་འཁྱེར་མཁན་གྱིས་ཁྱེར་ནས་མར་གསལ་བཤད་གནང་རྩད་གཅོད་གནང་ཡ་ཆ་ཚང་གནང་གི་འདུག་བ། ད་འདི་ལ་གོ་སྐབས་ཟིན་བྱས་ཙག་སྒྲ་སྤར་ཡ་ཡིན་པ་འདྲ་བོ་མེ་སྤར་ཡ་ཡིན་པ་འདྲ་བོ་བྱས་པ་ཡིན་ན་སྤྱི་ཚོགས་ལ་ཕན་ལས་གནོད་པ་ཆེ་ཡོང་གི་རེད་ད། ལགས་སོ། ཆོས་སྐྱིད་བསྟན་འཛིན་ལགས་ལགས་འོང་། ངས་མེ་སེན་ཇར་སྒང་ལ་བཏང་ཡོང་གོ་ཨ། ལགས་སོ་ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཐུགས་ཅག་གནང་གོ། ང་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་།